རོ་ཝི་ཝེཌ་ཟེར་བ་ཅི་ཞིག་རེད། རོ་ཝི་ཝེཌ་ཞེས་པའི་ཁྲིམས་འདི་ལོ་50་གནས་པའི་རྗེས་སུ་ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་དེ་ཕྱིར་བསྡུ་བྱས་ཡོད། རོ་ཝི་ཝེཌ་ཞེས་པའི་མིང་འདི་ནི་སྤྱི་ལོ་1973་ལོར་བུད་མེད་ཚོར་མངལ་ནས་ཕྲུ་གུ་འདོར་རྒྱུ་ལ་ཐོབ་ཐང་དགོས་པའི་ཁྲིམས་གཏུག་ལས་བྱུང་བ་རེད་འདུག་ད་ལྟ་ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་ཕྲུ་གུ་མངལ་ནས་འདོར་ཆོག་པའི་ཐོབ་ཐང་སྤྲོད་མིན་དེ་ཨ་མི་རི་ཀ་གི་མངའ་སྡེ་སོ་སོས་ཁྲིམས་བཟོ་དགོས་པའི་ལས་འགན་བཅོལ་ཡོད། ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་བཀའ་རྒྱ་དེས་ཨ་རིའི་མངའ་སྡེ་མི་སི་སི་པི་རུ་མངལ་ཆགས་ནས་གཟའ་འཁོར་15་ཕྱིན་ཚེ་ཕྲུ་གུ་མངལ་ནས་འདོར་མི་ཆོག་པའི་ཁྲིམས་ཤིག་ཡོད་པ་དེ་སྲུང་སྐྱོབ་བྱས་འདུག་མི་མང་པོ་ཅིག་གིས་ཕྲུ་གུ་མངལ་ནས་འདོར་རྒྱུ་བཀག་སྡོམ་བྱེད་རྒྱུ་ནི་རྩ་ཁྲིམས་གང་གིས་ཀྱང་རྒྱབ་སྐྱོར་མེད་པར་ངོས་འཛིན་བྱེད་བཞིན་པ་རེད། དེ་ལྟར་ན། འདི་ནི་དང་ཐོག་ཕྱི་ལོ་1973་ལོ་ལ་ཆེས་མཐོའི་ཁྲིམས་ཁང་གིས་ཨ་རིའི་རྒྱལ་ཡོངས་སུ་བུད་མེད་ཡོད་དོ་ཅོག་གིས་མངལ་ཆགས་པའི་རིམ་པ་དང་པོ་དེ་ཡིན་ལ། ཕྲུ་གུ་མངལ་ནས་འདོར་ཆོག་པ་ནི་རྩ་ཁྲིམས་སུ་ཐོབ་ཐང་ཡོད་པ་ཞིག་རེད་ཅེས་པའི་སྐད་ཆ་དེ་དང་རྒྱབ་འགལ་འགྲོ་གི་ཡོད་པ་རེད་འདུག་ཨ་རིའི་ཊེག་སཱས་མངའ་སྡེ་ཡི་བུད་མེད་ཅིག་གིས་རང་ཉིད་སྲུང་སྐྱོབ་ཀྱི་ཆེད་དུ་གཅེས་མིང་ལ་ཇེ་ནི་རོ་ཞེས་བེད་སྤྱོད་བཏང་ནས་ཁྲིམས་གཞི་འདི་དང་ཐོག་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་པ་རེད། མོས་ཊེག་སཱས་མངའ་སྡེ་གི་ནང་ལ་བུད་མེད་སྦྲུམ་མ་ཚོར་ཚེ་སྲོག་གི་ཉེན་ཁ་ཡོད་པ་ཕར་ཕུད་པའི་སྤྱིར་བཏང་མངལ་འདོར་མི་ཆོག་པ་དེ་ལ་ངོ་རྒོལ་བྱས་ཡོད་པ་རེད། རོ་ཡིས་ཊེག་སཱས་མངའ་སྡེའི་ཌ་ལ་སི་རྫོང་གི་ཁྲིམས་དཔོན་ཧན་རི་ཝེ་ཌི་ཁྲིམས་ལ་གཏུགས་ཡོད། ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་དཔོན་བདུན་གྱིས་རྒྱབ་སྐྱོར་དང་གཉིས་ཀྱིས་ངོ་རྒོལ་གྱི་འོས་ཤོག་འཕངས་ཏེ། རོ་ཡི་ཁྲིམས་གཏུག་དེ་བརྒྱུད་སྦྲུམ་མ་ཚོས་མངལ་ཆགས་པའི་རིམ་པ་དང་པོའི་སྐབས་སུ་མངལ་ནས་ཕྲུ་གུ་འདོར་རྒྱུའི་ཐོབ་ཐང་དེ་རྩ་ཁྲིམས་སུ་གསལ་བའི་སྐྱེས་བུ་སྒེར་སོ་སོར་ཐག་གཅོད་ཀྱི་གདམ་ག་བྱེད་ཆོག་པར་ཐོབ་ཐང་ཡོད་པར་ངོས་འཛིན་བྱས་འདུག་དེ་ལྟར་རུང་ཡང་ཆེས་མཐོའི་ཁྲིམས་ཁང་གིས་མངའ་སྡེ་སོ་སོར་མིའི་ཚེ་སྲོག་སྲུང་སྐྱོབ་བྱེད་པའི་འདུན་པ་ཡོད་ཆོག་པར་ཡང་བརྗོད་ཡོད་པ་རེད། དེར་བརྟེན་ཆེས་མཐོའི་ཁྲིམས་ཁང་གིས་མངལ་ཆགས་པའི་རྗེས་ཀྱི་ཟླ་བ་3་དེ་མངལ་ཆགས་པའི་རིམ་པ་དང་པོར་བརྩིས་ནས། དུས་ཡུན་འདིའི་ནང་དུ་མངལ་ནས་ཕྲུ་གུ་འདོར་ཆོག་པའི་དུས་བཅད་བྱས་ཡོད་པ་རེད། དེ་ཡིས་མངལ་ཆགས་པའི་རིམ་པ་དང་པོའི་སྐབས་སུ་སྦྲུམ་མ་ཚོས་ཕྲུ་གུ་སྐྱེ་མིན་དེ་ཐག་གཅོད་བྱེད་པར་ཐོབ་ཐང་སྤྲད་ཡོད་ལ། དེ་ནས་མངལ་ཆགས་ཏེ་ཟླ་བ་3་རྗེས་ཀྱི་མངལ་ཆགས་པའི་རིམ་པ་གཉིས་པ་ལ་མངལ་ནས་ཕྲུ་གུ་འདོར་ཆོག་མིན་ལ་མངའ་སྡེ་སོ་སོར་ཚོད་འཛིན་དང་། སྦྲུམ་མའི་བདེ་ཐང་ལ་ལྟ་སྐྱོང་བྱེད་དགོས་པ། མངལ་ཆགས་ཏེ་ཟླ་བ་6་འགོར་བའི་རྗེས་ཀྱི་རིམ་པ་དེ་ལ་རིམ་པ་གསུམ་པར་ཞེས་འབོད་ཀྱི་ཡོད་པ་དང་། རིམ་པ་གསུམ་པ་ལ་མངལ་གྱི་ཕྲུ་གུ་སྲུང་སྐྱོབ་བྱེད་དགོས་པ་བཟོས་ཡོད། ཁྲིམས་འདི་ཐག་གཅོད་བྱས་པ་ནས་བཟུང་འདིའི་ཐད་ཀྱི་རྩོད་རྙོག་འཇགས་མ་མྱོང་། རྙིང་ཞེན་ཅན་གྱི་ལས་འགུལ་བ་ཚོས་ཁྲིམས་དེ་ཕྱིར་འཐེན་བྱེད་པར་ལས་འགུལ་སྤེལ་བཞིན་པ་དང་། ཡང་བུད་མེད་ཀྱི་ཐོབ་ཐང་རྒྱབ་སྐྱོར་བ་ཚོས་ཁྲིམས་དེ་མཇུག་སྐྱོང་ཡོང་བ་ལ་ནུས་པ་འདོན་གྱི་ཡོད་པ་རེད། ཕྱོགས་གཉིས་ཀའི་ཆབ་སྲིད་པ་ཚོས་འོས་བསྡུའི་དགོས་མཁོ་ལ་བརྟེན་ནས་གནད་དོན་འདི་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་གཏོང་གི་ཡོད་འདུག་ཁྲིམས་དོན་འདི་ནི་ཆེས་མཐོའི་ཁྲིམས་ཁང་གི་སྤྱི་ཁྱབ་ཁྲིམས་དཔོན་ལ་སུ་ཞིག་བསྐོ་འཇོག་བྱེད་པའི་སྐབས་ཀྱི་གླེང་གཞི་གཙོ་བོ་ཞིག་ཀྱང་ཡིན། ཕྱི་ལོ་1992་ལོ་ལ་ཆེས་མཐོའི་ཁྲིམས་ཁང་གིས་རོ་ཝི་ཝེ་ཌི་ཁྲིམས་འདི་བསྐྱར་བཅོས་ཀྱིས། ཁེ་སིའི་ཕ་མའི་འཆར་གཞི་ཞེས་པའི་སྒྲོམ་གཞི་ཞིག་གཏན་འབེབས་བྱས་ཏེ། དེའི་ནང་མངལ་ཆགས་རྗེས་ཀྱི་གཟའ་འཁོར་24་གི་ནང་ལ་བུད་མེད་ལ་མངལ་འདོར་རྒྱུའི་ཐོབ་ཐང་ཡོད་པར་རྒྱབ་སྐྱོར་བ་ལྔ་དང་ངོ་རྒོལ་བ་བཞི་བྱུང་ཡོད། ད་ནི་རོ་ཝི་ཝེ་ཌི་ཁྲིམས་འདི་ཕྱིར་འཐེན་བྱས་པས་མངའ་སྡེ་སོ་སོས་སྦྲུམ་མའི་མངལ་འདོན་གྱི་ཐོབ་ཐང་སྤྲོད་མིན་ཐག་གཅོད་བྱེད་དགོས་ཀྱི་ཡོད་པ་རེད། མངའ་སྡེ་ཁག་ཅིག་གིས་རོ་ཝི་ཝེ་ཌི་ཕྱིར་འཐེན་བྱས་པའི་རྗེས་སུ་ལམ་སང་མངལ་ནས་ཕྲུ་གུ་འདོར་ཐོབ་ཐང་མེད་པའི་ཁྲིམས་གཏན་འབེབས་བྱས་འདུག་ཡང་མངའ་སྡེ་ཁ་ཤས་སུ་མངལ་ནས་ཕྲུ་གུ་འདོར་རྒྱུ་དེ་ཁྲིམས་མཐུན་ཡིན་པར་མུ་མཐུད་ངང་གནས་ཡོད། སྤྱི་ཟླ་5་པའི་ནང་དུ་ཨ་རིའི་ནང་བསམ་ཤོག་བསྡུས་པར་ཨ་རིའི་མི་མང་གསུམ་ཆ་གཉིས་ཀྱིས་རོ་ཝི་ཝེ་ཌི་ཁྲིམས་དེ་ཕྱིར་འཐེན་བྱེད་མི་དགོས་པའི་ལྟ་ཚུལ་བཟུང་ཡོད། དེ་ལྟར་རུང་ཡང་བསམ་ཤོག་བསྡུས་པའི་ནང་ལ་ཨ་རི་བ་10་ལས་བདུན་གྱིས་གནས་བབ་ཁ་ཤས་ཀྱི་ཐོག་ནས་མངལ་ནས་ཕྲུ་གུ་འདོར་རྒྱུ་བཀག་འགོག་བྱེད་དགོས་པ་གི་ལྟ་ཚུལ་བཟུང་འདུག་སྐྱེ་འཕེལ་རང་དབང་གི་ལྟེ་གནས་ཞེས་པ་ཡི་ཐོ་གཞུང་ལྟར་ན། འཛམ་གླིང་ཁྱོན་ཡོངས་སུ་བུད་མེད་བརྒྱ་ཆ་59་ཙམ་མངལ་ནས་ཕྲུ་གུ་འདོར་རྒྱུའི་ཐོབ་ཐང་ཡོད་པའི་རྒྱལ་ཁབ་ཏུ་འཚོ་བ་རོལ་བཞིན་པ་རེད།